གཟིགས་མོ་ལྷན་རྒྱས་ཁམས་བཟང་། འཕགས་པ་བཀྲ་ཤིས་བརྒྱད་པ་གི་ནང་ན། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ། འདོད་འཇོ་བུམ་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བས། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་རྟགས་མཆོག་བརྒྱད་ཀྱི་ཕྱག་མཚན་ཅན་ཞེས་བོད་ཀྱི་ཡུལ་ན་ད་བཀྲ་ཤིས་པའི་རྟགས་དང་མཚན་མ་མཚོན་པའི་དམིགས་བསལ་གྱི་རི་མོ་ཞིག་སྟེ། སྤྱོད་སྒོ་གི་ཆ་ནས་ཡང་ཧ་ཅང་གི་རྒྱ་ཆེ་བའི་བཀྲ་ཤིས་རྟགས་བརྒྱད་ཞེས་པ་དེ་རིང་ངོ་སྤྲོད་བྱ་རྒྱུ་ཡིན། ད་སྤྱིར་གི་ད་གྲངས་ཀ་བརྒྱད་འདི་མཚོན་གྱི་ན་བོད་ཀྱི་རིག་གནས་ཀྱི་ཁྲོད་འདི་ནས་ཡང་ད་བཀྲ་ཤིས་པའི་གྲངས་ཀ་དམིགས་བསལ་བ་ཟིག་ཡིན་ནོ་གི། དེ་ནས་བཀྲ་ཤིས་རྫས་བརྒྱད། བཀྲ་ཤིས་རྟགས་བརྒྱད་ལ་སོགས་པ་གི་ད་རྒྱུ་མཚན་མང་པོ་ཟིག་ཡོད་གི། བདག་ཅག་གི་སྟོན་པ་གི་ཡང་ད་ཡུལ་ཝཱ་ར་ཎ་སི་ནས་ད་ཆོས་འཁོར་བསྐོར་གོ་ནོ་དུས་འདི་ཡང་ད་འཁོར་རྣམས་གི་བཀྲ་ཤིས་པའི་མཚན་མ་མཚོན་པའི་ད་མཆོད་པ་མང་བོ་ཡར་ཕུལ་ལས། ད་འབྲས་བུ་ཡིན་གྱི་ན་ཡང་བཀྲ་ཤིས་པའི་དགེ་མཚན་མང་ང་ཟིག་ཤར་ཟིག། མཆོད་པ་འདི་དག་ཡིན་གྱི་ན་སྟོན་པ་གི་འཇིག་རྟེན་ཀུན་ལ་ད་བཀྲ་ཤིས་པ་འབྱུང་བར་བྱིན་གྱིས་བརླབས་ཟིག། དེའི་གཞུག་ནས་བཀྲ་ཤིས་རྟེན་འབྱུང་གི་ད་མཚན་མ་མཚོན་ནོ་གི་མཆོད་པ་འདི་དག་ཡིན་གྱི་ན་སྙན་དང་གྲགས་པ་མཚོན་བྱེད་ཀྱི་བཀྲ་ཤིས་ཆོས་དུང་དཀར་བོ་གཡས་སུ་འཁྱིལ་བ་དང་ཚ་བའི་གདུང་བ་སེལ་བ། དབུ་འཕང་མཐོ་བའི་མཚོན་བྱེད་དུ་ད་བཀྲ་ཤིས་གདུགས་མཆོག། དགྲ་བགེགས་འཚེ་བ་དང་ནད་གདོན་ཀུན་གཞོམ་ཞིང་། དཀའ་བའི་ལས་ཐམས་ཅད་ལས་རྣམ་པར་རྒྱལ་ཏེ་ལེགས་ཚོགས་ཀྱི་གཟི་འོད་བཀྲ་བའི་མཚོན་བྱེད་ཀྱི་བཀྲ་ཤིས་རྒྱལ་མཚན། དགྲ་སྡང་ཟིལ་གྱིས་གནོན་ཅིང་གང་བསམ་ཡིད་ལ་སླེབས་པའི་མཚོན་བྱེད་དུ་བཀྲ་ཤིས་རྩིབས་བརྒྱད་འཁོར་ལོ། སྲ་ཞིང་བརྟན་ལ་མཛའ་བརྩེ་མཐུན་སྒྲིལ་དམ་པའི་མཚོན་བྱེད་དུ་བཀྲ་ཤིས་དཔལ་བེའུ། ཆོས་ནོར་འདོད་དོན་ཀུན་འབྱུང་གི་མཚོན་བྱེད་དུ་བཀྲ་ཤིས་བུམ་བཟང་། ཤེས་རབ་ཀྱི་རྟོགས་པ་སད་པའི་མཚོན་བྱེད་དུ་བཀྲ་ཤིས་གསེར་ཉ། དུག་གསུམ་སྐྱོན་གྱིས་མ་གོས་པའི་མཚོན་བྱེད་དུ་བཀྲ་ཤིས་པདྨ་བཅས། རྟགས་མཚན་བརྒྱད་པོ་འདི་དམིགས་སུ་བཀར་ཏེ་ལས་ད་ཡོངས་གྲགས་སུ་བཀྲ་ཤིས་རྟགས་བརྒྱད་འདི་ངོས་བཟུང་བས། ད་དེ་ལ་རྟེན་ཅིང་འབྲེལ་བའི་སྒོ་ནས་མི་ལ་ནད་མེད་པ་དང་ཚེ་རིང་བ། རྒྱལ་ཁམས་བདེ་ཞིང་ལོ་ཕྱུགས་ལེགས་པའི་ད་བཀྲ་ཤིས་པའི་མཚོན་བྱེད་དུ་ཡང་ད་ལྷ་ཁང་ར་ད་ཁང་ཁྱིམ་སོགས་ཀྱི་ནང་ནས་ད་རྩིག་ངོས་ཀྱི་ལྡེབས་རིས་སུ་འབྲི་བའི་སྲོལ་འདི་ཡང་དར་ཡོད་གི། དེ་ར་ད་བར་ཡིན་གྱི་ན་ཡང་སྤྱི་ཚོགས་ཀྱི་སྟེང་འདི་ནས་འཚོ་བའི་ཡོ་ཆས་སོགས་ད་སྣོད་གང་མང་གི་སྟེང་ཡང་བཀྲ་ཤིས་པའི་མཚོན་བྱེད་ཀྱི་མཚན་མ་འདི་བཀོད་ལས་བསམ་པའི་དོན་འགྲུབ་ཅིང་འདོད་པའི་རྩིས་གང་བར་བྱས་ཡོད་གི། བོད་ཀྱི་རིག་གནས་ཀྱི་སྡིངས་ཆར་མེས་པོ་དག་གི་བློ་གྲོས་ལས་ད་རྟགས་དང་རྟེན་འབྲེལ་གྱི་མཚན་མ་འདི་དག་ཡིན་གྱི་ན་མཉམ་གཅིག་ཏུ་འཛོམས་པའི་དེ་ལས། ད་བཀྲ་ཤིས་བུམ་གཟུགས་ཀྱི་རྣམ་པ་འདི་འདྲ་ཟིག་ད་གཞུང་ལུགས་གྲུབ་ནོ་འདི་ཡིན་གྱི་ན་ད་མདོར་བསྡུས་ཡོང་ན་རིག་གནས་ཀུན་གྱི་བསྡུས་གཟུགས་ལྟ་བུར་གྲུབ་ཡོད་གི། མཇུག་མཐར་ཀུན་ལ་བཀྲ་ཤིས་བདེ་ལེགས་ཞུ། 抖音。